བཀའ་ཡི་གསན་དང་དེ་ཕྱོགས་ཡོད་པའི་ནུས་པ་རྣམས། ང་རྒྱལ་པོས་བཤད་པའི་སྐད་ཆ་དེ་རི་བོ་ཆེན་མོའི་སྒང་ནས་བབ་རྡོ་ཆེན་མོ་ཟག་པ་དང་གཅིག་པ་བབ་རྡོ་གྱེན་ལ་ལོག་པ་ཟེར་ན་འགྲིག་གི་རེད་པས་ཨ། ང་རྒྱལ་པོས་བཤད་པའི་སྐད་ཆ་དེ་རི་བོ་ཆེན་མོའི་སྒང་ནས་ཆུ་མོ་རྒྱུག་པ་དང་གཅིག་པ་ཆུ་མོ་གྱེན་ལོག་པ་ཟེར་ན་འགྲིག་གི་རེད་པས་ཨ། ཉི་མ་སང་དང་གཅིག་བྱས་གནག་དང་གཉིས། ལྷ་གཉིས་དཀར་པོ་ཤར་བ་དང་རི་བོ་ཆེན་མོའི་རྩེ་ནས་རྒྱལ་པོ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ཚང་མ་ཁྱེར་བྱས་སྣང་སོག་པོ་མནའ་མ་ལེན་ག་ཡོང་གི་ཡིན། དེ་དུས། ཉམ་ཆུང་གི་འཕྲོག་ཟེར་ཡ་མེད། དབང་ཆེན་གྱི་ཕོག་ཟེར་ཡ་མེད། ས་ལ་འཛུལ་ཟེར་ཡ་མེད། ལྷག་པ་གང་བྱུང་མང་བྱུང་རྒྱབ་ཟེར་ཁྱེར་ཟེར་ཡ་མེད། དེ་དུས་སྣང་སོག་བུ་མོ་ལ་ཡ་ཆོལ་ཁ་གསུམ་གྱི་ཕྱུ་པ་ཧྲ་ཏག་ཏག་ཅིག་བཟོས་བྱས་རས་ཆེན་སྤུས་དག་ཅིག་གི་གཟིམ་ཆུང་ནང་ལ་བཞག་ཞུ། དེ་དུས་རྒྱལ་པོས་སྣང་ས་མནའ་མ་ཁྲིད་འགྲོ་གིན་ད། སོར་ཁམས་པ་ཁྱེད་ཚོ་ང་རྒྱལ་པོས་བཤད་པའི་སྐད་ཆ་དེ་ཉན་ཐུབ་ན་ཡག་པོ་རེད། དེ་མེད་ན་ང་རྒྱལ་པོ་སྙིང་རྗེ་མི་འདུག་ཟེར་མ་ལབ་ཨ། རྒན་རྒོན་གཉིས། ད་སྔོན་མ་ཡིན་པ་ཡིན་ན་འདུག་བྱས། དུས་ཚོད་ཅིག་ལ་ཡ་ད་མནའ་མ་ལེན་དུས་ག་ནས་རྒྱལ་པོ་དབང་ཐང་ཆེན་པོ་བྱས་བུ་མོ་འདུག་བྱས་རག་འགྲོ་གི་རེད། ཁ་ཤས་བེར་དུ་ཨོར་ཏོམ་ཁོ་རའི་ཁ་ལ་བུ་མོ་འདི་བུ་མོ་ཞིང་པས་བྱས་བསྡད་དུས་ག་ནས་རྟ་སྐོར་ཞོན་བྱས་བཀྱག་འགྲོ་ནས་མནའ་མ་རག་འགྲོ་གི་རེད། ད་དེང་སང་དུས་ཚོད་ལ་ཡ། ད་བུ་གཅིག་བུ་མོ་གཅིག་ལ་བརྩེ་བ་ཡོད་པ་ཡིན་ན་མནའ་མ་ལེན་ག་འགྲོ་དུས་ག་ནས་ག་འདྲས་ཡོད་མེད་ཀྱི་སྐོར་ལ་ཡ་ནི་ངས་ད་ག་ཁྱེད་ཚོ་ལ་ཡ་ནི་ཁ་གཏམ་ཅིག་འདུག་བྱས་ནས་བཤད་དགོས་བསམ་སོང་ཨ། ད་ངས་འདུག་མཁྲེགས་པོ་རེད། ད་འདིའི་སྒྲུང་དེ་ག་འདྲས་རེད་ན་ཨ་མ་ཅིག་དང་བུ་གཅིག་སྐོར་ལ། ད་ཨ་མ་ནང་ལ་བསྡད་བུ་ཕྱི་ལོགས་ནས་འགོར། ཏག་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 བཀྲ་ཤིས་བདེ་ལེགས་ཨ་མ་ལགས། སུ་ཡིན་པ་རང་། ཨ་མ་ལགས་ང་ད་ལྟ་ཨ་མ་ལགས་ཁྱེད་རང་ཚོའི་བུ་མོ། བུ་མོའི་དགའ་རོགས་ཡིན་པ། ག་རེ་བྱེད་ག་རང་དེ་ལས་བྱེད། མ་རེད་ཨ་མ་ལགས་སྐུ་མཁྱེན། ང་འདུག་བྱས་ཆུང་ཆུང་ནས་འདུག་བྱས་བོད་ནས་སླེབས་ཡོང་ཡིན་ར་ཨ་མ་ལགས། ཨ་ནི་ང་ཨ་མ་ལགས་ཁྱེད་རང་ཚོ་བུ་མོ་རྒྱའུ་དགའ་གི། ཨ་ནི་འདི་འདྲ་བྱས་ཙང་ཨ་ནི་ཨ་མ་ལགས་ང་ད་ལྟ་འདུག་བྱས་ནས་ལས་ཀ་འདི་བོད་གཞུང་ཡ་འདུག་བྱས་ལས་ཀ་ཆུང་ཆུང་བྱས་བྱས་བསྡད་བསྡད་ཡོད་ར་ཨ་མ་ལགས། ད་ལྟ་རྩིས་པའི་ལས་ཀ་བྱས། ཟླ་བ་ལ་ཡ་གླ་ཆ་དེ་ཚོ་ཡིན་ནའི་དངོས་གནས་ཁོ་ར་ང་རང་གཉིས་བར་དུ་ལ་ཡ་འདུག་བྱས་འགྲིག་ཐག་ཆོད་ར་བྱས་ཡག་ཐག་ཆོད་ཞུས་ཡོད་ར། ཨ་ནི་སློབ་སྦྱོང་དང་སློབ་གྲྭའི་སྐབས་ལ་ཡ་ཡག་ཐག་ཆོད། ག་ལ་འོ་རེད་ཨ། དེ་དཀོན་མཆོག་སྤུ་གུ་སྐྱོང་མེད་ན་ཞིག་ཏུ་ད་ལྟ་ང་ཚོའི་ནང་ལ་ཡ་དཀའ་ངལ་འདུག་འཕྲད་དེ་ཡོད་ར། དུང་དུང་དེ་ག་རེ་གྲོད་ཁོག་བཙོང་མཁན་ཐོས་པ་བཟོ་རེད་ཅི། ག་རེ་རང་སུ་རེད་ཨ། ག་རེ་ཡོད་རང་ཕ་མ་ག་ཡོད། གཅིག་ཡོད་རེད་རང་རྒྱབ་ལྟ་མཁན་རེད་ཅི། ཨ་མ་ལགས་ཆུང་ཆུང་ནས་བོད་ནས་སླེབས་ཡོད་རེད་བ། ཨ་ནི་ཕ་མ་དང་དེ་ཚོ་མིང་དེ་ཚོ་གསལ་པོ་འདི་ཞེ་དྲག་ཧ་གོ་མེད་ཨ་མ་ལགས། ཡིན་ནའི་རང་བུ་མོ་དགའ་པོ་བས། ད་ང་ཚོའི་བུ་མོ་དགའ་མ་དགའ་དེ་སྐད་ཆ་མི་འདུག་ག་རེ་སྐྱོང་མེད་ན་ཉེས་འདུག་དཀོན་མཆོག་ནངས་མོ་ཞོགས་ཀ་ནས་རླུང་རྟ་ཆག་ཉེན་འགྲོ། ང་རང་འདྲེ་ག་ལས་བསམ་སོང་སྟེ། བུ་མོ་དེ་རྟག་པར་ལབ་བསྡད་ཡོད་མི་ཁྱིམ་ཚང་དེ་མཉམ་དེ་མ་རྒྱུས་མེད། གླ་ཆ་ཡག་པོ་ཡོད་པས། ཟླ་བ་ལ་ཡ་འབུམ་དེ་ཟ་གི་ཡོད་པས། ཟ་གི་མེད་ཨ་མ་ལགས། ཁྲི་གཅིག་མ་ཟིན། ཁང་པ་སྟོན་ཡག་ཡོད་པས། ཁང་པ་སྟོན་ཡག་མེད། གཞུང་གི་ལས་ཤག་བསྡད་ཡོད། སྤུན་ཀྱག་བསྡད་ཡོད་པས། སྤུན་ཀྱག་བསྡད་མེད། ད་ལྟ་རྩད་གཅོད་ཐུབ་མ་སོང་། ད་ག་རེ་བཏགས་སུ་ཡོད་ཨ་རང་ལ་ཡ། སྐུ་མཁྱེན་ད་ཕྱག་འཚལ་ཆོག་ཕྱི་རྒྱལ་ལ་སྤུན་ཀྱག་ཡོད་པས། ཕྱི་རྒྱལ་ལ་ཡ་སྤུན་ཀྱག་མེད། གུ་གལ་ནང་ལ་འཚོལ་ཨ། ད་གང་ལྟར་མ་ལྟར་ཨ་འདྲས་རེད་དུས་ཚོད། དུས་ཚོད་ཨ་འདྲས་ལ་ཡ་རང་ང་ཚོའི་ནང་དགོང་དག་ལ་མ་ཡོང་མ་གཞི། ང་ཚོ་རང་དགོས་ཡ་མི་འདུག་ཨང་གོ། གང་ལྟར་མ་ལྟར་བུ་མོ་ལ་ཡ་བེད་དུ་ཁོ་ར་སེམས་པ་ཤོར་གི་ཡོད་པ་ཡིན་ན། ཧྲ་ཏག་ཏག་གོ། ཧྲ་ཏག་ཏག་ཡག་པོ་དང་འདྲས་ང་ཚོ་ལས་ཀ་བྱེད་མ་ད་ཕེབས་རོགས་ཕེབས་རོགས་བྱེད་ད། ཧོ་ཧོ་ཙི་ད་དེ་འདྲས་ག་འདྲས་རེད། ཨ་མ་ལགས་དེ་དངོས་གནས་ཁྱེད་ཚ། ད་འདི་ག་འདྲས་རེད་ལབ་ན། བུ་ཉམ་ཆུང་ཅིག་གིས་ད་བུ་མོ་ལེན་ག་འགྲོ་དུས་ག་ནས་ད་ཕ་མ་དེ་ཚོས་ཡ་རྒྱབ་དགོས་མ། ད་ལེའུ་གཉིས་པ་དེ་ལ། ཡང་བུ་གཞན་པ་ཞིག་སླེབས་ད། ཏག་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 ཨ་ཙི་ད་སུ་ཡིན་ན་ཡང་གོ་འདུག་ས་ཅིག་ཁ་སང་ར་མི་སྐྱོ་ལྷང་ལྷང་ཁྱད་མཚར་པོ་ཞིག་ལ་གཞན་གོ་ནས་བུ་མོ་དེ་མི་མང་བ་ཞིག་མཉམ་དུ་དགའ་རོགས་འཁྲབ་བསྡད་འདུག་དཀོན་མཆོག་ཅེས་པ། བཀྲ་ཤིས་བདེ་ལེགས་ཨ་མ་ལགས། ཡོ། དངོས་གནས་མི་ཚེ་ལྟོ་ཁ་བ་ཞིག་འདུག་བཀྲ་ཤིས་བདེ་ལེགས་ཨ་མ་ལགས། ང་ཨ་མ་ལགས་ཁྱེད་རང་གི་བུ་མོའི་དགའ་རོགས་ཡིན་པ། རང་ག་ནས་སླེབས་པ། ལགས་ང་ད་ལྟ་འདི་ཁེ་ན་ཌ་ནས་འདུག་བྱས་ཚུར་སླེབས་ཚར་ཟིན་ཨ་མ་ལགས། གནམ་གྲུ་ད་ལྟ་རང་འདུག་བྱས་ནས་ལྡི་ལི་ནས་བབས། གནམ་གྲུ་ནས་མར་རྐང་པ་བཞག་ལོང་མེད་པ་ཁ་ཐུག་ཁོ་རང་ཨ་མ་ལགས་ཁྱེད་རང་ཚོ་ནང་ལ་ཡ་ཊེག་སི་གླས་བྱས་འདུག་བྱས་སླེབས་ཡིན་པ། ཨ་མ་ལགས། ཨ་མ་ལགས་དངོས་གནས་ཞེ་སྡང་དུ་སྐྱོ་སེ་འདུག་ཨ། ཞལ་ལག་ཡག་པོ་མཆོད་ཡོད་དུས་ཚོད། ཨ་ཙི་བུ་འདི་འདྲ་འོ་ན་བུ་ལ་ཡག་ཐོག་ཁ་བ་ཞིག་འདུག་ད་ཡག་པོ་འདི་ཁྱེད་མ་རེད། ཨ་མ་ལགས་ཁྱེད་རང་བུ་མོ་ལ་དགའ་པོ་ཡོད་དུས་ག་ནས་བུ་མོ་ལ་དགའ་དྲགས་བྱས་ན་ཨ་མ་ལ་དགའ་ཡ་བྱེད་པ། རེད་ཨ་མ་ལགས། འོ་ཞུ་དང་ཨ་མ་ལགས། ཨ་ལས་ཀྱང་གསོལ་ཇ་ཆེ་གསོལ་ཇ་ནང་ལོགས་ནས་ཕེབས་ཀྱང་གསོལ་ཇ་ཆེ་དང་མ་ལོ་ལོས་བྱས་བསྡད་བྱས་སྐད་ཆ་ལྷོད་ལྷོད་བྱས་ནས་བཤད་འོང་མ་རེད་པས། རེད་ཨ་མ་ལགས། སྐད་ཆ་ལྷོད་ལྷོད་དེ་གས་བཤད་དགོས་ཡོད་མ་རེད། དུས་ཚོད་ཞེ་དྲག་མེད། ཡང་ད་ལྟ་མགྱོགས་མགྱོགས་སེ་ར་འདི་བྱས་འདུག་བྱས་ནས་ཁ་ཐུག་ཁོ་ར་སྤྱིར་བཏང་ཨ་མ་ལགས་ཁྱེད་རང་ལ་ཡ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། བུ་མོ་ལ་ཡ་འདུག་བྱས་ནས་པར་བསྐུར་དགོས་བསམ་སོང་ཨ། ངས་ལ་ཡ་ཨ་ནི་པར་བསྐུར་ཡ་དུས་ཚོད་འདུག་ལས་ཀ་མཛད་བྲེལ་དྲག་གས་བྱས་འདི་པ་ཡང་ཕྱི་རྒྱལ་ཁག་ལ་ཅ་ལག་དང་ཅིག་མང་པོ་བཏང་ཁོ་ར་ཨ་མ་ལགས། དེང་སང་དངུལ་རྩིས་རྒྱབ་ཡ་ཁོ་ར་དུས་ཚོད་མི་འདུག་ཨ། རེད་རེད་རེད། དངོས་གནས་རེད། འོ་ཙི་དེ་འདྲ་མི་བབ་ཆགས་པོ་མི་ཡག་ཐོག་ཁ་བ་ཞིག་འདུག་ཨ། དངོས་གནས་ཕ་མ་ལ་ཡ་བརྩི་མཐོང་ཁ་བ་ཞིག་ཨ་མ་ལགས་ད་འོང་ཏོག་སྐད་ཆུང་ཟེར་དང་ཨ་མ་ལགས་ཁྱེད་རང་བཙིར་སྐད་འདི་ང་གོ་ཞེ་དྲག་ཚུད་མི་འདུག་ཨ་ན་འདུག་ཟེར། ཨ་མ་ལགས་ཨ་མ་ལགས་ཁྱེད་རང་བུ་མོ་དགའ་གི་རེད་བ། ཟླ་བ་ཐ་མ་དེ་ལ་ཡ་ཨ་ནི་ད་དུང་དུས་ཚོད་མེད། ཨ་ནི་བྱས་ན་ཁྱེད་རང་ནས་འདུག་བྱས་ན་ཕར་ཕྱི་རྒྱལ་གྱི་ཐད་ཡག་གི་ཡིག་ཆ་ཚང་ཚང་ཁྱེར་ཡིན་ནོ། འོ་འདི་སེམས་ཁྲལ་བྱུང་མེད་ཨ་མ་ལགས། ཨོ་རི་ཇི་ནལ་ཆ་ཚང་ཨ་མ་ལགས་ཁྱེད་རང་། ཨོ་རི་ཇི་ནལ་འདི་གའི་ཚང་མ་ངས་ཉར་བསྡད་ཡོད། ཕོ་ཊོ་ཀོ་པི་འདི་གའི་བུ་མོ་ཁོ་རང་ཚོ་གི་ཕའིལ་ནང་ལོགས་ངས་འདུག་སེ་བླུགས་བྱས་བཞག་ཡོད་ར། ན་ཨ་མ་ལགས་ཁྱེད་རང་སེམས་ཁྲལ་མ་བྱེད་ཨང་གོ། འདི་འདྲ་བྱེད་དུས་ག་ནས་ན་ཨ་མ་ལགས་ཁྱེད་རང་བུ་མོ་དགའ་སུ་རོགས། ནང་ནང་མི་ག་ཚོད་རེད། ད་ནང་ལ་ཡང་ནང་མི་མང་པོ་ཞེ་པོ་ཡོད། རྒན་གོག་གཉིས་ལ་ཡང་འདུག་བྱས་ནས་སྤུན་ཀྱག་མང་པོ་རེད་བ། ཡང་སྤུན་མང་ཆེ་མཐོ་སློབ་ཏུ་བར་འགྲོ། ནས་སློབ་ཡོན་ལ་འོ་དེ་ཚོ་ཐོག་ལ་ཡང་སེམས་ཁྲལ་བྱུང་བ་རེད་ཨ་མ་ལགས། དངུལ་དེ་ཚོ་ལོ་18བརྒལ་བའི་ནས་ཡང་ཡ་བྱིན་མ་རེད་ད། ཨིན་ཇིའི་ལྟ་བ་དེ་ཚུད་པ་ལོ་18ལོ། ཚང་མ་ལ་ལོ་18བརྒལ་ཚར་གི། ལོ་18བརྒལ་ན་སོ་སོ་རང་མགོ་རང་ཐོན་བྱས་འདུག་སུས་བསྡད་ན་བ་ཡོང་གི་རེད། འོ་ཙི་ཨ་མ་ལགས་འདི་ནི་ཀུ་ཅོ། ད་ཨ་མ་ལགས་སྐད་ཆ་མང་པོ་འདུག་ང་ཨ་མ་ལགས་ཁྱེད་རང་གི་བུ་མོ་མནའ་མ་ལེན་ག་སླེབས་ཡིན་ར། དེ་སྐད་ཆ་གཙང་མ་གཙང་རྐྱང་ཡིན། དང་པོ་དེ་ཡ། འདུག་བྱས་ཙང་། དེ་ཞུ་ཨ་མ་ལགས། ས་ས་ས་ས། དེ་ཨ་མ་ལགས་200,000བྱོས། ནང་བཟོ་བཅོས་དེ་རྒྱབ། ནང་དུ་བཟོ་བཅོས་རྒྱབ་དེ་འདྲས་བྱས་ནས། འོ་ཙི་ཀུ་ཅོ་དྲི་མེད་འོ་སྟོ་བ། ད་ཁྱེད་རང་ཚོ་དངོས་གནས་ཕྱི་རྒྱལ་ལ་ཡ་དེ་ཉར་ད་ཚོ་འཕྲོད་བསྟེན་ཡག་པོ་རེད་བ། ང་ཚོ་དེ་ཡག་དངོས་གནས་གསོལ་ཇ་བྱས་མེད་མེད་ཨ་མ་ལགས་གསོལ་ཇ་མེད། ད་འདུག་བྱས་འགྲོ་ཡིན། ཨ་ན་ཨ་མ་ལགས་འདུག་བྱས་ད་སྐད་ཆ་ཐག་ཆོད་ཡིན་ད་མགོ། འདུག་བྱས་ནས་ཁ་པར་དེ་འདི་བྱས་མེད་ན་ཨ་མ་ལགས་ཁྱེད་རང་ཚོ་རྗེས་ལ་བུ་མོ་འབྲེལ་བ་བྱས་རྗེས་ལ་ང་ཚུར་སླེབས་བྱས་བུ་མོ་ཕ་ག་ད་ད་ང་དེ་རིང་དགོང་དག་ར་ཞོགས་ཀས་སླེབས་སོང་བ། དགོང་དག་རང་ཕར་ཐོན་འགྲོ་ཡིན་པ། ཐུགས་རྗེ་གནང་ཨ་མ་ལགས་ཐུགས་རྗེ་གནང་། ཨ་ནི་སྐུ་གཟུགས་བདེ་ཅག་ན་བུ་ནོར་བུ། ཨ་ཙི་ད་དེ་འདྲའི་བུ་ཡག་པོ་འདི་དཀོན་མཆོག་བུ་མོ་འདི་ཡིན་ན་བྱོས་ཤག་ད་འདི་རེད་དེང་སང་དུས་ཚོད། ད་གལ་སྲིད། མི་གཅིག་ལ་མེད་པ་ཡིན་ན་དེ་ལ་བརྩེ་དུང་དང་དེ་འགྲོ་བ། མི་གཞན་པ་དེ་བརྩེ་དུང་སྐོར་གལ་དགོས་ཤེས་པའི་ཡོད་པའི་ཡོད་ལུགས་བཤད་ཤག་ར། ཡིན་ནའི་ཨ་མ་ལགས་པས་བུ་མོ་དེ་ཤར། དེ་འདི་ཡས་སུ་རེད་འདི་བྱེད་ཀྱི་ཡོད་མ་རེད་ཟེར་ནས་ལབ་ཅིག་རྒྱག་ཡིན་ད། མིག་གི་རི་མོ་ནང་ལ་ཡི་རྟགས་རི་མོ་ཕྱི་ལ་ཡོད།